ལྡན་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ནང་བཅུད་སེམས་ཅན་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཕྱི་སྣོད་འཇིག་རྟེན་བདེ་ཞིང་སྐྱིད། རྟ་ལོར་རྟ་ཡི་གཏམ་རྒྱུད་གླེང་། རྟ་ལོར་རླུང་རྟ་མེ་འབར་ཤོག་རྟ། རྟ། དེ་ག་རེའི་སྐད་རེད་ཝེ། ད་དེ་ཡང་ཅང་ཤེས་རྟ་ཕོའི་སྐད་རེད་ད། ཨོ་རེད་རེད་རེད། ཅང་ཤེས་རྟ་ཕོ་ཟེར་མཁན་དེ་མིའི་མི་སྐད་མ་ཤེས་ནས་མི་ནང་བཞིན་སྤྱང་པོ་ཞེ་པོ་ཡོད་རེད་ད། རེད་རེད་རེད། ད་ཡང་མི་ཁ་ཅིག་ལྷན་རྒྱས་ཚོ། མི་སྐད་ཤེས་ཙམ་མ་ཞིག་བོང་གུ་བོང་རྐྱང་རེད། ཨ་ལས། ཁྱེད་རང་གིས་ཟེར་ན་ང་བོང་གུ་རེད་ཟེར་གྱི་ཡོད་རེད་པས། ཨོ་ཙི་དེ་འདྲ་ག་པར་ག་པར་མིན། ཁྱེད་རང་མིན། སྟོད་ལུང་སྨྱན་སྦྱོར་གྱི་བོང་གུ་རེད་པ། མ་རེད་མ་རེད་མ་རེད། ངས་ཟེར་ན། ཁྱེད་རང་སྟོད་ལུང་སྨྱན་སྦྱོར་གྱི་གཙོ་སྐྱོང་པ་མགྲིན་བཟང་བློ་རྩེ་ལགས་རེད་ཟེར་གྱི་ཡོད་ད། ག་འདྲས་བྱས་ན་ཁྱེད་རང་སྐད་ཆ་དེ་ང་བོང་གུ་རེད་ཟེར་མཁན་རེད་ཤག་ཡོང་ང་ཡོང་ང་། ད་བྱས་ན་དེ་རིང་བོད་མེ་རྟ་ལོའི་གནམ་ལོ་གསར་དུ་ཤར་བའི་དུས་བཟང་དེ་ང་རང་གཉིས་ཀྱིས་གཏམ་བཤད་ཡག་པོ་བརྒྱབ་བྱས་ཡང་སྙིང་སུ་རྟ་དང་སུ་བོང་གུ་ཡིན་མིན་དེ་དབྱེ་བ་ཡག་པོ་བྱས་ན་ག་འདྲ་འདུག་ཡ། དེ་འདྲས་བྱུང་ན་ད་སྣང་དག་མ་གཏོང་། ངས་ཡང་རྟ་ལ་ཞིབ་འཇུག་བྱས་བྱས་ལོ་200་ཙམ་འགྲོ་གི་ཡོད་ད། ལོ་200་ཨེ། ཨོ། ཁྱེད་རང་ད་ལོ་ལོ་ག་ཚོད་རེད། ཕོ་ལོ་30། ལོ་30འི་མིས་ཞིབ་འཇུག་ལོ་200་ག་འདྲས་བྱས་པ་རེད་ནི། ཨོ་ལེ་ལེ་ལེ། དགོངས་པ་ཚོམས་དགོངས་པ་ཚོམས། ངས་ཟེར་ན་ལོ་20་ཐམ་པ་བྱས་པ་ཡིན་ཟེར་གི་ཡོད། ཡ་ཡོང་ང་། ད་བྱས་ན། ཁྱེད་རང་གིས་རྟའི་སྐོར་ལ་ཞིབ་འཇུག་ག་རེ་གནང་པ། ངས་རྟའི་མིང་དང་སྤུ་མདོག་ལ་ཞིབ་འཇུག་ཞེ་པོ་བྱས་པ་ཡིན་ད། རྟ་ཟེར་མཁན་དེ་སྤུ་མདོག་མ་འདྲ་བལྟས་བྱས་མིང་འདྲ་མིན་སྣ་ཚོགས་ཁོ་རང་ཡོད་རེད། ཨ་ལས་མི། ད་བྱས་ན། རྟ་རྐྱང་པའི་མིང་ལ། ཕུན་ཚོགས་རྐྱང་པོ། རྟ་ངང་པའི་མིང་ལ། གསེར་ལྡན་ངང་པ། རྟ་ཟག་པའི་མིང་ལ། བསམ་འགྲུབ་ཟག་པ། རྟ་བྲའུའི་མིང་ལ། ནོར་བུ་བྲའུ། རྟ་ནག་པོའི་མིང་ལ། བསམ་གཏན་བ་ལ། རྟ་སྔོ་ནག་མིང་ལ། གཡུ་འབྲུག་སྔོ་ནག་རྟ་རྒྱགས་པའི་མིང་ལ། བློ་བཟང་ཚེ་རིང་། རྟ་སྐམ་པོའི་མིང་ལ། ཀུན་ལྡན་ཕུན་ཚོགས། ཝེ། ང་གཉིས་རྟ་ག་འདྲས་ཆགས་པ་རེད་ནི། ངས་ཟེར་ན། མ་གཞི་ང་རང་གཉིས་རྟའི་གྲས་ལ་ཚུད་ཀྱི་ཡོད་མ་རེད། ཡིན་ནའི་ཕོ་གསར་ཟེར་དུས་རྟ་ར་གཅིག་གཉིས་ཡོད་ཟེར་གྱི་ཡོད་ད་ཡ། ད་དེ་ཡང་དངོས་གནས་རེད་ད། ད་བྱས་ན་ཁོ། གཡུ་འབྲུག་སྔོ་ནག་ཕུན་ཚོགས་རྐྱང་པོ། རྟ་དེ་ཚོའི་མིང་དེ་འདྲའི་སྙན་པ་ལ། དེ་ལྟར་ཡིན་དགོས་བྱུང་། རྟ་གཡུ་འབྲུག་སྔོ་ནག་བྱ་ལས་མགྱོགས། ང་རྟ་དཔོན་ཀུན་ལྡན་འདྲེ་ལས་འཚུབ་བྱས་པ་རེད་ད། ཨ་ལས། ཁྱེད་རང་འདྲེ་ཡིན་ཟེར། འོ། ང་ཡང་མི་འདྲེ་འདྲེ་རྐྱང་ཅིག་ཡིན་ད། ད་བྱས་ན་དོ་དགོང་གླུད་མཉམ་དུ་གཡུག་ཤོག་ཡ། ཨ་ཙི། གླུད་ནང་གཡུག་དགོས་རང་ད་ཆགས་མེད་ལགས། མུ་མཐུད་ཡིན་ད། ད་བྱས་ན། ཁྱེད་རང་གིས་གླིང་སྒྲུང་ནང་གི་རྟའི་མིང་ཤེས་ཀྱི་ཡོད་པས། ཨོ་ཙི། དེ་ལྟར་ཤེས་དགོས་བྱུང་། གླིང་གེ་སར་རྒྱལ་པོའི་རྟ་ལ་རྐྱང་རྒོད་གཡེར་པ་ཟེར། ལྷ་ཚངས་པ་དཀར་པོའི་རྟ་ལ་ལྷ་རྟ་དུང་གི་ཐོར་ཅོག་ཅན་ཟེར། རྒྱ་ཚ་ཞལ་དཀར་རྟ་ལ་རྒྱ་བྱ་སོ་དཀར། ཚ་ཞང་ལྡན་མིན་རྟ་ལ་དངོས་གྲུབ་ལྡན་པ། ཨ་ཁུ་ཁྲོ་ཐུང་རྟ་ལ་གུ་གུ་རོགས་ཚོགས་སོགས་ཡོད་རེད་ད། ཨའི་མི། ད་བྱས་ན། བདུད་ཀྱི་རྒྱལ་པོའི་རྟའི་མིང་ཤེས་ཀྱི་ཡོད་པས། ཧོར་གུར་དཀར་རྒྱལ་པོའི་རྟ་ལ་བྲེ་ཉི་མ་གུ་ཆོད། མོན་ཤིང་ཁྲི་རྒྱལ་པོའི་རྟ་ལ་བདུད་རྟ་མི་སྲིན་དམར་པོ། འཇང་ས་ཐང་རྒྱལ་པོའི་རྟ་ལ་ནག་ཁྲ་འཕུར་ཤེས། བདུད་ཀླུ་བཙན་རྒྱལ་པོའི་རྟ་ལ་ར་ཆེན་ཁམས་པ་སོགས་ཡོད་རེད། ཨ་ལས། ད་བྱས་ན་ཁྱེད་རང་གི་རྟའི་མིང་ལ། ངའི་རྟའི་མིང་ལ། ཁྱུང་ཆེན་ལེ་ཁི་སཱས། ཨའི་མི། ད་བྱས་ན་ངའི་རྟའི་མིང་ལ། གི་ལིན་ཀུང་ཞང་ཏན་ཁྲ། ཀུང་ཞང་ཏན་ཁྲ་ལས་དྲག་ཏུ་ཞུ་ད། སྐུ་རྩེད་ཞུ་ལགས། མུ་མཐུད་ཡིན་ད། ད་བྱས་ན། ཁྱེད་རང་གིས་རྟའི་ལོ་རྩི་སྟངས་ཤེས་ཀྱི་ཡོད་པས། དེ་ལས་སླ་པོ་རེད་པ་ནི། ལོ་གཅིག་ལ་རྟེའུ། ལོ་གཉིས་ལ་ཅོ་པ། ལོ་གསུམ་ལ་སྒ་རྒྱག་ལོ་བཞི་ལ་ཡས་ཉེས་མས་ཉེས། ལོ་ལྔ་ལ་ཐབས་ཤེས། ལོ་དྲུག་ལ་ན་དང་པོ། ལོ་བདུན་ལ་ན་གཉིས་པ་བརྩི་སྲོལ་ཡོད་རེད། ད་བྱས་ན་ཁོ། རྟ་ལ་ཐོབ་ཐང་ལག་ཁྱེར་མེད་པར་རྟའི་ལོ་ག་འདྲས་བརྩི་དགོས་རེད་ནི། དེ་ལས་སླ་པོ་རེད་པ་ནི། ང་ནི་འདྲ་ཆགས་མདོག་ཁ་པོ་ཞེ་པོ་ཞིག་མཐོང་རྗེས་ན་10་པ་ཡོད། པོར་ཏོ་པོར་རྐྱང་ཆགས་ཚར་ཤག་མི། ག་རེ་པོར་ཏོ་ཆགས་ཤག་ཟེར། ཁྱེད་རང་ག་རེ་གནང་གི་ཡོད། དེ་ཤེས་ཀྱི་མི་འདུག་ག་རྟའི་ལོ་ལྟ་དུས་སོ་ལ་ལྟ་དགོས་རེད་ད། ད་བྱས་ན་ང་རྟ་མིན་པ་ནི། མ་གཞི་ནས་ཁྱེད་རང་ལག་པ་ལ་གཙང་མ་བཀྲུས་པས། ལག་པ་གཙང་མ་ཡིན་ད། གཙང་མ་ཡིན་ད། གཙང་མ་ཡིན་རང་ཡོང་། ད་འོ་ན། ཁྱེད་རང་རྟ་ལ་དགའ་པོ་དེ་འདྲ་ཡོད་ན། དེ་རིང་ཁྱེད་རང་གིས་རྟ་ལ་བསྟོད་གླུ་ཅིག་ཕུལ་ད་ཡ། བསྟོད་གླུ་ངས་ཕུལ་དགོས་མ་རེད་ད། ལོ་སྟོང་ཕྲག་བརྒྱ་ཕྲག་གོང་ལ་ང་ཚོའི་མེས་པོ་ཚོས་བསྟོད་གླུ་མང་པོ་ཕུལ་ཚར་བ་རེད། དེ་ག་འདྲས། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་དམངས་གཞས་ནང་ལ། རྟ་ཕོའི་མགོ་དེ་ཚེ་དབང་བུམ་པ་འདྲ། རྟ་ཕོའི་ཨམ་ཅོག་རྒྱ་ནག་རིགས་ལྔ་འདྲ། རྟ་ཕོའི་མིག་དེ་ནག་ཆུང་སྲན་མ་འདྲ། རྟ་ཕོའི་ཁ་དེ་གའུ་ག་ཆང་འདྲ། རྟ་ཕོའི་ཟེ་དེ་ལོ་གཡང་ལྗང་པ་འདྲ། རྟ་ཕོའི་སུག་བཞི་རླུང་གི་གཤོག་པ་འདྲ། རྟ་ཕོའི་སྐད་དེ་སེང་གེའི་ངར་སྐད་འདྲ། བཏང་གི་རེད་ད། ཨའི་མི། ད་དུང་ལྷ་སའི་ནང་མའི་གཞས་ཚིག་ནང་ལ། རྟ་བཟང་རླུང་གི་གཤོག་པ། མི་བཟང་ཐང་གའི་ལོ་རིས། ད་དུང་སྟོད་གཞས་ནང་ལ། རྟ་ལ་སྒལ་རྨ་མེད་ན་རྟ་རྒྱབ་དེ་ལ་སྐྱོན་དང་། བཀའ་བཀྱོན་གནང་མཁན་མེད་ན་དགོན་གཞིས་ཕྱོགས་ལ་ཁྲིད་དང་ཟེར་ག་ཅིག་རེད་ད། ཨའི་མི། ཡག་པོ་ཞེ་པོ་བཤད་སོང་ང་། ད་བྱས་ན་ཁོ། ངས་ཁྱེད་རང་ལ་ཡ། བསྟོད་གླུ་ཕུལ་ཟེར་གི་མི་འདུག་གས། འཇོན་པོ་ཡོད་ན་གཞས་བཏང་ད་ཡ། ག་རེ་གཞས་གཏོང་ཨེ། སྐལ་བཟང་གཡུ་སྒྲོན་གྱི་ལས་རོགས། རྟ་ཕོ་གཅིག་རྒྱུག་ན་རྒྱུག་ཤིག་རྒྱུག་ལ་ཤིག་ཤིག་རྟ་ཕོ་གཅིག་བྲོས་ན་བྲོས་ཤིག་བྲོས་ལ་ ལ་ཕྱིན། འཚོ་བ་རྟ་ཐོག་བསྟན་པ་ལ་བཤད་པའོ། རྟ་ཕོའི་མིག་དེ་ནམ་མཁའི་ལ་སྐར་ཆེན་འདྲ། ཤོ་ཤོ་མ། རྟ་ཕོའི་སྐེད་པ་བང་གཤོང་སྔོན་མོ་འདྲ་ལ་ཞབས་བྲོ་གཅིག་སེ་གཉིས་སེ་ལ། ཕ་ལ་འགྲོ་དུས་གྲུ་ཆེན་གྱི་རྟ་ཕོ་ཡིན་ན་དགའ་དགའ། རྟ་གཅིག་ཉོ་ན་རྟ་ནག་ཏིང་ག་ཉོ་ལེ། རྟ་ནག་ཏིང་ག་ཉོ་ལེ། དེ་ལ་ཤོ་ཤོ་རྐྱང་དུས་ཡིན་པ་ཤོ་ལ་ད། ཁྱེད་ཀྱི་རྟ་ཕོ་ཁྲིད། ང་ཡི་རྡོག་ཁྲེས་ཁུར། གར་ཆགས་སོ་ད། ཡག་པོ་ཞེ་པོ་བཏང་སོང་ང་། དངོས་གནས་ཡིན། གླུ་གཞས་དེ་ཚོའི་ཐོག་ནས་ཅང་ཤེས་རྟ་ཕོ་ནི་ང་ཚོ་འགྲོ་བ་མིའི་རིགས་ཀྱི་གྲོགས་པོ་ཡག་པོ་ཅིག་ཡིན་པ་མཚོན་གྱི་འདུག་ག། དེ་ལྟ་ཡིན་དགོས་བྱུང་། སྔ་མོ་འཕྲུལ་ཆས་མེད་པའི་ལོ་ཟླའི་ནང་ཅང་ཤེས་རྟ་ཕོ་ཡང་ང་ཚོ་མིའི་རིགས་ཀྱི་འགྲིམ་འགྲུལ་ཡོ་བྱད་གཙོ་བོ་ཅིག་རེད་ད། ད་ཡིན་ན་ཁོ། དེང་སང་ལས་ཀ་ག་རེ་བྱས་ནས་འཕྲུལ་ཆས་ཀྱིས་ཉར་སོང་ཙང་སུས་རྟ་ལ་དགའ་པོ་བྱེད་ཀྱི་རེད། མ་གཞི་ནས་རྟ་དང་ང་ཚོའི་བར་ལ་འབྲེལ་བ་ག་རེ་ཡོད་རེད། ཁ་ཚོན་འབྲེལ་བ་ཡོད་དགོས་བྱུང་། དེང་སང་ང་རང་ཚོས་བེད་སྤྱོད་བཏང་ཡས་ཀྱི་ཅ་ལག་མང་པོ་ཅིག་གི་མིང་རྟ་དང་འབྲེལ་བ་ཡོད་རེད། དེ་ག་འདྲས་ཟེར། དཔེ་ཆ་བཞག་ན། སྤྱི་ཚོགས་འདིའི་སྟེང་གི་འགྲིམ་འགྲུལ་ཡོ་བྱད་ཨང་དང་པོ་ཏང་ཀ་རི་ལ་ལུང་པ་ཁག་ཅིག་མིས་ལྕགས་རྟ་ཟེར་གི་རེད། ལྕགས་རྟ། ལྕགས་སྒང་ལ་ཞོན་ཡག་སོང་ཙང་ལྕགས་རྟ། ཨོ་ད་དེ་ཡག་དངོས་གནས་རེད་འདུག་ག། ད་དུང་། སྣུམ་བླུགས་བྱས་བཏང་ཡས་ཀྱི་སྦག་སྦག་བར་ཟེར་མཁན་ཞིག་འདུག་ག། དེའི་མིང་ལ་མི་ཁག་ཅིག་གིས་འཕྲུལ་རྟ་ཟེར་གི་རེད། ཧ་ལས། ད་ག་ནང་བཞིན་དེང་སང་སྐྲ་ལངས་པོར་ཤུར་ཤུར་སུ་འགྲོ་མཁན་གྱི་སྦག་སྦག་སྐད་མེད་པ་དེ་ཚོ་གློག་རྟ་ཟེར་གི་རེད། ཧ་ལས་རེད། ད་བྱས་ན། མོ་ཊ། མོ་རྟ་ཟེར་གི་མེད་འགྲོ། དེ་མོ་རྟ་ཟེར་གི་མ་རེད་ད། ཨ་ནི། རྟ་ཡི་གོ། ཨ་ལས་ད་དེ་ཡང་མ་རེད་ཟེར་ཡ་མི་འདུག་ག། ད་ཡང་ཞོན་ཡས་ཀྱི་རྟ་ཕུད་པའི་བཏུང་ཡས་ཀྱི་རྟ་ཡང་ཡོད་རེད་ད། བཏུང་ཡ་ཨེ། གད་མོ་མ་སློང་། སོག་པོའི་མིས་རྟའི་འོ་མ་བཏུང་གི་རེད་ཟེར་གོ་མྱོང་ཡོད། ད་ཡིན་ནའི་བོད་རིགས་ཀྱིས་རྟའི་འོ་མ་ཅང་བཏུང་གི་ཨ་ཡོད། དེ་ཤེས་ཀྱི་མི་འདུག་ག། ང་ཚོ་བོད་རིགས་ཀྱི་སྨན་སོགས་བཏུང་བྱེད་ཀྱི་ཆུ་ཁོལ་དང་ཆང་སོགས་ལ་སྨན་རྟ་ཟེར་གི་རེད་ད། ཧ་ལས། ད་དེ་ཡང་དངོས་གནས་ཧ་གོ་གི་མེད་ད། བྱས་ཙང་ངས་དེ་ག་ནས་ཟེར་གི་འདུག་ག། བོང་གུས་མ་ཁྲིད་ལམ་ཕྲན་མང་། བློ་རྩེས་མ་ཤེས་དོན་དག་མང་། ད་ཝེ། ང་རང་གཉིས་རྟའི་སྐོར་བཤད་དུས་ང་བོང་གུ་བོང་གུ་ཟེར་དེ་ཉུང་ཙམ་ཡིན་ད། བོང་གུ་ཡིན་མིན་མུ་མཐུད་བལྟ་དུས་ཡ། ཡ་མུ་མཐུད་བལྟ་དུས་ཡ། ད་དུང་བཏང་ཡས་ཀྱི་རྟ་ཡོད་རེད། བཏང་ཡ་ཨེ། ང་ཚོས་གཞས་སོགས་བཏང་ཡས་ཀྱི་སྐད་གདངས་ལ་དབྱངས་རྟ་ཟེར་གི་རེད་ད། ཅ་ལག་གཞན་དག་ལ་མེ་སྤར་བྱེད་ལ་མེ་རྟ་ཟེར་གི་རེད་ད། ད་དུང་དེ་རིང་ཁྱེད་རང་གི་གོན་པའི་གོས་ཐུང་སྟ་རེ་དེ་ལ། ཁྱེད་རང་ག་དུས་མཐོང་ཆོག། ཨ་ཙི་ཞེད་སྣང་དེ་འདྲས་མ་བྱེད་ད། ཕྱུ་པ་གོན་ཙང་སྣང་དག་མི་འདུག་ཨ་ནི། ཨ་ལས་མེད། ཨོ་དེ་མིང་ལ་དོ་རྟ་ཟེར། ད་ཡིན་ན་ཁོ། དེང་སང་སྤྱི་ཚོགས་འཕེལ་རྒྱས་ཕྱིན་རྗེས་ལྕགས་རྟ་འཕྲུལ་རྟ་གློག་རྟ་དོར་རྟ་མ་གཏོགས་རྟ་དངོས་གནས་དེ་སྔ་ས་ནས་རྒན་ཡོལ་ཞུས་ཚར་འདུག་ག། ག་རེ་ཟ། སྲོལ་རྒྱུན་གྱི་རྟའི་རིག་གནས་མ་ཤེས་པའི་སྒང་ལ་དེང་སང་སྤྱི་ཚོགས་ལ་དོ་སྣང་སྐོར་བྱེད་ཀྱི་མི་འདུག་ག། དེང་སང་རྟ་གསོ་མཁན་མཆོག་ཏུ་ཡོད་རེད་ད། ཨ་ཙི། ཉ་ལ་སྙིང་རྗེ། དེང་སང་འཚོ་བ་ཡག་པོ་དེ་འདྲས་སྐྱོ་པོ་བྱས་རྟ་གསོས་བྱས་བསྡད་མཁན་མི་ཚང་སུ་རེད་ཅི་ཡིན་ན། ག་རེ་ཟ། དེང་སང་རྟ་གསོ་མཁན་ཚང་མ་ཕྱུག་བདག་རེད་ད། དེ་ག་འདྲས་ཟེར། རང་ལྟོས་ད། ཏོ་ཙུང་། ཝང་ཙུང་། ཀྲ་ཙུང་། ཉི་ཙུང་། ཁོ་ན་ཚོ་ཚང་མ་ཁྲི་བརྒྱ་ཕྲག་སྤྲད་པའི་རྟ་རེད་མི་འདུག་ག་ཡ་ནི། ཧ་ལས། ད་བྱས་ན་ཁོ་ཚོས་མོ་ཊ་རྫིག་པོ་དེ་ནང་ལ་བཞག། ཕྱི་ལ་འགྲོ་དུས་རྟ་ཞོན་བྱས་འགྲོ་གི་མེད་འགྲོ། ཁོ་ཚོས་རྟ་ཞོན་གི་ཡོད་མ་རེད་ད། ཨ་ནི། ཁོ་ཚོ་རྟ་ཞོན་མཁན་གྱི་རྒྱུག་ཕྲུག་ཟེར་མཁན་ཅིག་ཡོད་རེད། རྟ་ཉོས་བྱས་སོ་སོས་མ་ཞོན་ན་ཆོག་ག་རེ་ཡོད་རེད་ནི། ཁོ་ཚོས་རྟ་ཉོས། དབྱར་སྐྱིད་འོང་སྐོར་དང་ལོ་གསར་ཁུལ་དུ་རྟ་རྒྱུག་ལས་བྱེད་ཀྱི་ཡོད་རེད། ཧ་ལས། ཨང་དང་པོ་གཉིས་པ་ལེན་ན་ཁྲི་20 30་ད་ག་ས་རེད་བས། ཁྲི་20 30་ཨེ། ཧ་མོ། ཡ། ངའི་བསམ་པར་རྟ་གསོ་མཁན་དེ་ཚོ་སྐྱོ་པོ་ཞེ་པོ་རེད་བསམ་བྱུང་ངས། ད་བྱེད་དུས་དངོས་གནས་སྐྱོ་པོ་དེ་ང་རེད་འདུག་ག། བྱས་ཙང་གི་ཁྱེད་རང་ཁོང་ཚོ་དང་བསྡུར་ན་ད་བོང་གུ་སང་སང་རེད། ད་བྱས་ན། ད་ལོ་ང་རའི་བུ་ལོན་གཡར་བྱས་རྟ་གསོ་དུས་སྐད་གྲགས་ཡོད་པ་ཞིག་ཉོ་གི་ཡིན། ཁྱེད་རང་རྟ་ཉོ་དགོས་མི་འདུག་ག། ཁྱེད་རང་ནང་ལ་རྟ་ཅིག་འདུག་ག་ནི། ང་རྟ་མེད་ད། ཨ་ནི་ཁྱེད་རང་ནང་ལ་ཨ་ཅེ་ཟེར་དུས་རྟ་རེ་ཅིག་ཡོད་མེད། ད་དེ་ཡང་དངོས་གནས་རེད་ད། ཨ་ཁྱེད་རང་གཡག་རེད་པ། ཁྱེད་གཉིས་རྟ་གཡག་མགོ་འདྲེན་ཆ་ཅིག། ད་ག་རེ་ཟེར་གི་ཡོད་པོ། ང་གཉིས་འཆམ་ཐག་ཆོད་ཡིན་ད། ཨ་ནི་ཁྱེད་གཉིས་ཁྱེད་རང་། ཨ་ནི་ཁྱེད་རང་བོང་གུ་རེད་པ། རྟ་བོང་ཁ་སྤྲོད་བྱས་ཤོག། ད་ཆོ་མེད་ཁྱོད་དེ་འདྲ་མ་ཤོད། ད་བྱས་ན་ད་དུང་རྟའི་སྐོར་ག་རེ་ཡོད་རེད། ཡོད་རེད་ད། ཁྱེད་རང་གསན་ཨ། ལོ་འཁོར་12་ནང་ལ་རྟ་ཡོད་རེད། རྒྱལ་སྲིད་སྣ་བདུན་ནང་ལ་རྟ་ཡོད་རེད། བྱ་དེ་གནའ་ལམ་ཐོག་ལ་རྟ་ཡོད་རེད། གེ་སར་གླིང་སྒྲུང་ནང་ལ་རྟ་ཡོད་རེད། ཆུ་ངོགས་གཏམ་རྒྱུད་ནང་ལ་རྟ་ཡོད་རེད། ཚངས་སྲས་བླ་མ་ལ་རྟ་ཡོད་རེད། ད་འགྲིག་ཤག་འགྲིག་ཤག་འགྲིག་ཤག། དངོས་གནས་ཡིན། རྟའི་སྐོར་བཤད་དུས་ཁྱེད་རང་ཁའི་འོག་ནས་ང་ནི་བོང་གུ་བོང་རྐྱང་བྱེད་ཀྱི་འདུག་ག་ལ། གཟིགས་དང་ལྷན་རྒྱས་ཚོ། ད་སོ་སོ་བོང་གུ་ཡིན་པ་གཞི་ནས་ཁས་ལེན་སོང་ང་། དངོས་གནས་ཡིན། ཁས་མ་ལེན་རང་ལེན་ཆགས་སོང་ང་ལ། ལྷན་རྒྱས་ཚོ། ང་ཚོ་ལོ་ཆུང་ངུ་ཚོས་སྲོལ་རྒྱུན་རིག་གནས་ལ་ཡང་སློབ་སྦྱོང་དང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། གཞན་མ་གཏོགས་ང་ནང་བཞིན་རྟའི་ལོགས་ལ་བོང་གུ་བོང་རྐྱང་ཆགས་པ་འདུག་ག་ལ། སྐུ་མཁྱེན་ཞེས་བློ་ཚེ་ལགས། ད་ད་གིན་འགོ་ཚུགས་ནས་ཁྱེད་རང་ལ་བོང་གུ་བོང་གུ་ཟེར་ཞུས་པས་མ་གཏོགས་ང་ཚོའི་ཁ་རྒྱུན་ལ་ཡོད་རེད་ད། ཁྱུང་དཀར་མཛོ་ཡི་པགས་པ་བ་ལང་དང་སྨུག་ཆུང་དྲེལ་གྱི་ཡབ་ཆེན་བོང་གུ་ཡིན་བྱས་པ་རེད། ཁྱེད་རང་གི་བོང་གུ་དང་ངའི་རྟ་དེ་ཆང་ས་བརྒྱབ་ན་ཡང་དྲེལ་ཟེར་དུས་ཤུགས་དང་ལྡན་པ་ཅིག་སྐྱེ་གི་རེད་ད། ཨ་ལས། ད་བྱས་ན་ང་གཉིས་རིགས་རྒྱུད་གཅིག་རེད་པ། རེད་པ་ཨ་ནི། དུས་ཀྱི་རྟ་ཕོ་མ་འོངས་ཕྱོགས་སུ་རྒྱུག། འཕེལ་རྒྱས་རྟ་ཕོའི་གོམ་འགྲོས་གློག་ལས་མྱུར། བརྟན་ལྷིང་ལྟ་བུའི་འགྲོས་ཆུང་བྲག་ལས་བརྟན། སྐྱེ་ཁམས་ལྟ་བུའི་སྤུ་མདོག་འཇའ་ལས་མཛེས། གཏམ་བཟང་ལྟ་བུའི་སྐད་སྒྲ་གནམ་འོག་ཁྱབ། ཐམས་ཅད་རྟ་ལོའི་ལོ་ལ་བདེ་ལེགས་ཤོག།